ལྷན་རྒྱས་སྐུ་ཁམས་བཟང་། བོད་མིའི་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ཐེངས་འདིའི་ལས་རིམ་འདིའི་ཐོག་ལ་ཡ་ཨ་རིའི་ནུབ་ཕྱོགས་མངའ་སྡེ་མོན་ཊ་ན་བོད་མིའི་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་ཡ་ཡིན། དེའི་ཆེད་དུ་མོན་ཊ་ན་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་དགྲ་འདུལ་ལགས་གདན་འདྲེན་ཞུས་ཡོད། དགྲ་འདུལ་ལགས་སྐུ་ཁམས་བཟང་ཞུ་ཡ་དང་། ཐོག་མ་དེ་ལ་ཡ་ད་ང་ཚོ་ལ་མོན་ཊ་ན་བོད་མིའི་སྤྱི་མཐུན་ཚོགས་པ་དེ་ཐོག་མ་ག་དུས་གསར་འཛུགས་གནང་པ་སོགས་ཀྱི་ཚོགས་པའི་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ད་དེ་སྤྱི་མཐུན་ཚོགས་པ་དེ་1992ལོ་ལ་ང་ཚོ་བོད་མི་1000ཁོངས་ནས་བོད་མི་22ཞིག་དེ་འབྱོར་ཤག་དེའི་སྐབས་ལ་ཨ་ནི་བོད་མི་དེ་འབྱོར་མཁན་གྱི་གྲས་ལ་ང་ཚོ་རྒྱ་གར་ནང་ལ་བཞུགས་པའི་དགེ་རྒན་རྣམ་པ་དང་ཁ་ཤས་ལས་བྱེད་ཁ་ཤས་བྱས་བྱས་གང་ལྟར་ཅིག་གི་ཏོག་ཙམ་ཅིག་མཁྱེན་ཡོད་མཁན་རྐྱང་རྐྱང་ཅིག་འདུག་སེ་བྱས་བྱས་མང་ཆེ་འདུག་སེ་བྱས་བྱས་ཕེབས་ཤག་ཨ་ནི་དེའི་སྐབས་དེ་སྤྱི་མཐུན་ཚོགས་པའི་གི་ Tibetan Cultural Association བྱས་བྱས་ཚོགས་པ་ཅིག་གི་དེ་འདྲ་ཅིག་ཚོགས་པ་ཅིག་གི་དེབ་སྐྱེལ་བྱས་བྱས་དེ་འདྲ་ཅིག་བཙུགས་གནང་ཤག་ད་དེའི་དགོས་པ་རྒྱུ་མཚན་དེ་ང་རང་ཚོ་བོད་པའི་ཅིག་གི་ངོ་བོ་སྲུང་ཡས་དང་ཨ་ནི་ཅིག་གི་དམིགས་བསལ་ང་རང་ཚོའི་སྐད་དང་ཡི་གེ་དང་ཨ་ནི་རིག་གཞུང་མུ་མཐུད་ཅིག་འཛིན་སྐྱོང་ཐུབ་པའི་གི་ཆེད་དུ་བཙུགས་བཞག་པ་ཅིག་དེ་འདྲ་ཅིག་རེད་ཤག་ལགས། ལགས་རེད། ད་ད་ལྟའི་ཆ་ལ་རྣམ་པ་ཚོ་བོད་མིའི་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཚོགས་མི་ག་ཚོད་ཡོད་རེད། ཨ་ནི་རྣམ་པ་ཚོ་གི་ད་ལས་དོན་གཙོ་བོ་གཙོ་བོ་ག་རེ་ག་རེ་སྤེལ་གནང་གི་ཡོད་པས། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡ་དང་ད་ག་ནང་བཞིན་སྐད་ཡིག་ད་གཞོན་སྐྱེས་ཚོ་ལ་སྐད་ཡིག་སློབ་གནང་ཡ་རེད། ད་ག་ནང་བཞིན་བོད་དོན་གྱི་འཐབ་རྩོད་ཀྱི་ཐད་ལ་ཡ་ལས་འགུལ་སྤེལ་གནང་ཡ་དེ་འདྲས་ག་འདྲས་གནང་གི་ཡོད་པས། ག་རེ་ག་རེ་གནང་གི་ཡོད་པས། ད་ང་ཚོ་དེ་ད་ལྟའི་ཆ་ལ་ཁྱིམ་ཚང་ལྔ་ཡོད། ཁྱིམ་ཚང་ལྔའི་ནང་མི་23ཡོད། ཡིན་ནའི་མི་22དང་པོ་དེ་འབྱོར་བའི་ཁོངས་ནས་མི་མང་ཆེ་ཕྱི་ལོགས་ལ་ཕར་སྤོས་པ་རེད་ལ། ད་ཅིག་ས་ཆ་ཅིག་ཆེ་ས་ང་ཚོ་བོད་པའི་མི་མང་ས་དང་ཅིག་ལས་ཀའི་གོ་སྐབས་མང་ས་དེ་འདྲ་ལ་ཕར་སྤོས་བྱས་ནས་ཐོག་མའི་མི་22ནས་ཁོང་ཚོ་མི་གསུམ་མ་ཞིག་དེ་བསྡད་ཡོད་མ་རེད་ལ། མང་ཆེ་བ་ཕྱི་ལོགས་ལ་སྤོས་པ་རེད། ཨ་ནི་མི་གསུམ་གྱིས་ད་ཕེ་མི་ལི་གཅིག་གི་ཨ་ནི་ནང་མི་ཚོ་ཟླ་སྒྲིལ་བཏང་བྱས་འབྱོར་བ་རེད། གང་ལྟར་ང་ཚོས་དེ་ཁྱིམ་ཚང་ལྔ་བྱས་དེ་ནང་དེ་མི་23ཡོད། ང་ཚོ་ཁྱིམ་ཚང་ལྔ་བྱས་དེ་ནས་ཨ་ནེ་ལགས་གང་ལྟར་སྐུ་རྐྱང་བྱས་པ་ཅིག་བྱས་དེ་བསྡོམས་བྱས་རྩ་བའི་ང་ཚོ་མི་དེ་23ཙམ་ཅིག་ཡོད། སྤུ་གུ་དང་ད་མི་རྒན་པ་བསྡོམས་བྱས་ནས་23ཡོད། ལགས་ཡིན་དེ། ལགས་རེད། ད་དགྲ་འདུལ་ལགས་ད་ལྟ་གསུངས་པ་ནང་བཞིན་རེད། རྣམ་པ་ཚོ་མོན་ཊ་ན་ཁུལ་ལ་ཡིན་ན་ད་མི་ཉུང་ཉུང་ཞེ་པོ་ཅིག་རེད། བོད་པ་ད་ཁྱིམ་ཚང་བཞི་ལྔ་ལས་མ་གཏོགས་ཡོད་མ་རེད། རྣམ་པ་ཚོ་གིས་ད་ལས་དོན་སྤེལ་བའི་སྐབས་ལ་ཡ་ཨ་ནི་ཅིག་ལས་དོན་ཚགས་ཚུད་པོ་ཡོང་ཡ་ཆེད་དུ་ཨ་ནི་ཉེ་འཁོར་གྱི་མངའ་སྡེ་གཞན་པའི་ནང་ལ་ཡོད་པའི་བོད་མི་ཚོ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཡང་ཅིག་མཉམ་རུབ་ཀྱི་ལས་དོན་དེ་འདྲས་སྤེལ་གནང་གི་ཡོད་པས། ག་འདྲས་གནང་གི་ཡོད་པས་ལགས། ད་དེ་བ་སྐད་ཆ་བ་ཁ་ཐུག་ཞུས་པ་ཡིན་ན་ང་ཚོ་དེ་མི་ཉུང་ཉུང་ཞིག་རེད། དེའི་ནང་ནས་ཀྱི་ཅིག་གི་ཤེས་ཡོན་དང་དེ་འདྲས་ཀྱི་ཐོག་ནས་ཅིག་གི་ཞེ་དྲག་གི་ཅིག་མེད་བསྡད་མཁན་དེ་འདྲས་རྐྱང་རྐྱང་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་སྤྱི་པའི་གི་དོན་དག་གི་ཆེད་དུ་ལས་ཀ་ཅིག་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ལས་ཀ་ཆེ་ཆེ་ཁག་དེ་འདྲས་ང་ཚོས་དེ་ནས་ཞུ་ཐུབ་ཡས་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཡིན་ནའི་ཕ་ནས་ད་ལྟ་ང་རང་ཚོའི་དོན་གཅོད་ལས་ཁུངས་ནས་ཅིག་གི་ག་རེ་ཟེར་དགོས་རེད། ཕ་ནས་ཚུར་བཀའ་རྒྱ་ཕེབས་པ་གཞིར་བཟུང་གིས་ང་རང་ཚོ་དེ་ནས་ས་གནས་ནས་ཅིག་གི་གནང་ཅིག་བྱེད་དགོས་ཡ་དེ་ཚོ་དཔེར་ན་ཕ་ཅིག་སེ་ནེ་ཊར་མངའ་སྡེའི་སེ་ནེ་ཊར་ཚོ་ལ་ཕ་སྙན་ཞུ་དེ་འདྲས་ཕུལ་དགོས་ཡ་དང་དེ་ཚོའི་གི་མཚོན་པའི་ཕ་ནས་བཀའ་རྒྱ་ག་རེ་ཕེབས་པ་གཞིར་བཟུང་གིས་ང་ཚོས་དེ་ནས་ཀོ་ཅིག་གི་གང་ཐུབ་ཐུབ་ཅིག་ངས་དུ་ཞུ་གི་ཡོད། མ་གཞི་དམིགས་བསལ་གྱི་ཅིག་གི་ང་ཚོས་ཅིག་དེ་ནས་མི་ཉུང་ཉུང་ད་ལྟ་ཞུས་པ་ནང་བཞིན་རེད། སྤྱི་པའི་དོན་དག་ལ་ང་ཚོས་ཞེ་དྲག་གི་ཅིག་ལས་ཀ་དེ་འདྲས་ཀྱི་བྱེད་ཐུབ་ཀྱི་མི་འདུག་ཟེར་བྱས་བྱས་ཞུ་ཡ་ཡིན་ལ། ཨ་ནི་ཅིག་ང་ཚོས་ད་ལས་ཀ་གལ་ཆེ་ཤོས་དུ་བཟོ་འདྲ་བོ་དེ་དེ་ཡིན་ལ། ང་ཚོ་རང་བཙན་ལག་དེབ་དང་དུ་བསྡུ་ཡས་ཅིག་ཡོད་རེད་བ། དེ་ང་ཚོས་དེ་ཅིག་གི་མི་གང་ཡོད་པ་དེ་ཡིན་གྱི་དུས་ཚོད་ཏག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 ་ཕར་བསྡུ་གི་ཡོད། དེ་ཡས་ང་ཚོས་ད་ཅིག་ས་གནས་དེ་མི་ཉུང་ཉུང་བྱས་བྱས་ལས་ཀ་བྱེད་མཁན་དེ་ང་ཚོས་དེ་རེས་མོས་བྱས་བྱས་ནས་བྱེད་བསྡད་ཀྱི་ཡོད། རེས་མོས་བྱེད་ས་དེ་ང་ཚོ་མི་ཅིག་མི་མང་པོ་མེད་པའི་གི་རྐྱེན་གྱིས་མི་གཉིས་གསུམ་ཅིག་གིས་ཕར་སྐོར་ར་བརྒྱབ་བྱས་བྱས་ནས་ལོ་གཅིག་ཙམ་གཉིས་ཙམ་འདི་འདྲས་བྱས་བྱས་ནས་ཨ་ནི་ཕར་འདུག་སེ་བྱས་བྱས་ལས་ཀ་བྱས་བྱས་བསྡད་ཀྱི་ཡོད་ཞུ་ཡ་ཡིན་ལགས། ལགས་རེད། ད་དགྲ་འདུལ་ལགས་ད་དྲི་བ་མཐའ་མ་ཞུ་ཡ་དེ་ལ་རྣམ་པ་ཚོ་ད་ཚོགས་པའི་འདི་གི་ད་རྒྱུན་ལས་ག་ཚོད་ཡོད་རེད། རྒྱུན་ལས་རྣམ་པས་ཅིག་འདེམས་ཐོན་གནང་སྟངས་དང་ཁོང་རྣམ་པའི་ལས་དོན་གནང་ཕྱོགས་དེ་ཚོ་ག་འདྲས་རེད་ལགས། འདི་བླ་མའི་ཐོག་ནས་རང་རེད། ད་ལྟ་ཞུས་པ་ནང་བཞིན་ང་ཚོ་རེས་མོས་བྱས་ནས་ལོ་གཉིས་གསུམ་གཉིས་གསུམ་རེས་མོས་བྱས་ནས་བྱེད་ཀྱི་ཡོད་རེད། དེ་རེས་མོས་བྱེད་ས་མི་མང་པོ་མེད་དུས་མི་གཉིས་གསུམ་ཅིག་གིས་རེས་མོས་བྱས་བྱས་བསྡད་ཀྱི་ཡོད་རེད། དེ་འདྲས་བྱས་བྱས་ཞུ་གི་ཡོད་རེད། ཁོ་བླ་མེད་རང་རེད། ང་ཚོའི་དོན་དག་ཡིན་ཙང་ང་ཚོ་ཅིག་རེས་མོས་བྱས་བྱས་ནས་བྱེད་དགོས་ཡ་ཡིན་དུས་འདུག་བྱས་ནས་བྱེད་ཀྱི་ཡོད་རེད། གཞན་ད་ད་ལྟ་རྒན་པ་འདི་གའི་ལས་ཡུན་ནང་ནས་མང་ཆེ་མང་ཆེ་ཟེར་མི་ཁ་ཤས་ཡོད་པ་དེ་ མི་གསུམ་བཞི་ཙམ་ཅིག་བཟོ་གྲྭའི་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད། གསུམ་བཞི་ཅིག་དེ་སྨན་ཁང་དང་རྒན་གསོ་ཁང་འདི་འདྲའི་ནང་ལས་ཀ་བྱས་ཅིག་ཁྱོན་མི་ང་ཚོ་མི་ལུས་ལས་ཀ་དེ་ནང་ལ་ཡོད་པ་མི་11་ཙམ་ཅིག་ཡོད། ཨ་ནི་དེ་ད་རྒན་ཡོལ་ཕྱིན་ཚར་བའི་མི་གཉིས་ཡོད། ཨ་ནི་དེ་ཨ་ནེ་ལགས་གཅིག་ད་གིན་ཡོད་ཞུ་བས། ཨ་ནེ་ལགས་སྐུ་གཟུགས་བདེ་པོ་ཞེ་དྲག་ཡོད་མ་རེད། དམིགས་བསལ་ཕྱག་ལས་ཟེར་མཁན་གནང་གི་ཡོད་མ་རེད། ཡིན་ནའི་ང་རང་ཚོ་གཅིག་ལས་ཀ་ཡོད་པ་ཡིན་དུས་མང་ཆེ་ལས་ཀ་ཡོད་པ་ཡིན་དུས་འཚོ་བའི་གནས་སྟངས་དེ་ཚོ་གཅིག་ཚང་མ་འགྲིག་ཐག་ཆོད་ཡོད་ཞུ་བས་ཡིན་ལ། ཚང་མ་དེ་ཁྱིམ་ཚང་ལྔ་ཡོད་རེད། ཁྱིམ་ཚང་ལྔ་ཚང་མས་སོ་སོ་སོའི་ཁང་པ་ཉོས་བྱས་བྱས་ནས་བསྡད་ཡོད་རེད། ཁང་གླ་ནང་ལ་བསྡད་ཀྱི་ཡོད་མ་རེད། གང་ལྟར་ང་ཚོ་གཅིག་གི་གནས་སྟངས་དེ་ད་ལས་ཀ་བྱེད་ཡོད་པ་ཡིན་དུས་ཕྱོགས་གཞན་དག་ལ་ཅིག་བོད་པ་ཚོ་འགྲིག་པ་ནང་བཞིན་ང་ཚོ་དེ་འགྲིག་ཐག་ཆོད་ཡོད་ཞེས་ཞུ་ཡས་ཡིན། ང་ཚོ་དེ་མི་ཛོ་ལ་ད་ལྟ་མོན་ཊ་ན་ནང་ནས་ས་ཆ་དེ་ད་གྲོང་ཁྱེར་དེ་མི་ཛོ་ལ་རེད། ང་ཚོ་བསྡད་ས་དེ་མི་ཛོ་ལ་རེད། དེ་ནང་དེ་ད་ལྟ་ང་ཚོ་ཁྱིམ་ཚང་ལྔ་གྲོང་ཁྱེར་ཁོ་རའི་ནང་ལ་ཅིག་ཚང་མ་བསྡད་ཡོད། ཕར་ཚུར་གཅིག་གིས་གཅིག་ལ་ཕར་ཚུར་འབྲེལ་བ་བྱེད་ཕྱོགས་དེ་ཚོ་བདེ་པོ་ཞེ་དྲག་ཡིན་ལ། དེ་ནས་ང་ཚོ་དེ་ནས་ཡར་ཡང་མའིལ་ཆུ་ཚོད་ཕལ་ཆེར་སྐར་མ་45་ཅིག་གི་ས་ལ་ད་ལྟ་ཨི་ཝམ་སན་ཌར་སི་བྱས་བྱས་ནང་པའི་ཆོས་ཚོགས་ཅིག་ཡོད་རེད་ལ། དེ་ད་ལྟ་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་གི་ཡ་གི་ཕྱག་བཏབ་པ་ཅིག་རེད། ད་དེ་ཡ་གི་ཅིག་གི་སྤྲུལ་རིན་པོ་ཆེ་གི་དང་པོ་ས་ཆ་དེ་གཟིགས་དེ་འདྲས་བྱས་པའི་སྐབས་དེ་རིན་པོ་ཆེ་སྦྱིན་བདག་ཡོད་རེད། ཨ་ནི་དེའི་ས་ཆ་དེ་སྒང་དེ་སངས་རྒྱས་སྟོང་གི་སྐུ་དང་མཆོད་རྟེན་སྟོང་དང་ཨ་ནི་དེ་ཡུམ་ཆེན་མོའི་སྐུ་འདྲ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ད་ང་ཚོ་དེ་ས་ཆ་དེ་ཅིག་དམིགས་བསལ་ཅིག་ཆགས་བྱས་བསྡད་ཡོད་རེད། ཨ་ནི་མ་འོངས་པ་ལ་བོད་པ་ཚོ་ཏོག་ཙམ་ཅིག་འདི་པ་གཟིགས་ག་ལ་ཕལ་ཆེར་ད་ལྟ་ཡ་གི་མཇལ་ཁ་དེ་འདྲས་ལ་བཅར་མཁན་མང་ལ་འགྲོ་གི་རེད་བསམ་པའི་དེ་ཡོད་ལ་རེ་བ་རེ་ཅིག་ཡོད། ཨ་ནི་ཕར་ཚུར་ཅིག་བོད་པའི་གཞན་དག་ཚོ་དང་འབྲེལ་བ་ཏོག་ཙམ་ཅིག་ཡག་ལ་འགྲོ་ཡ་གི་དེ་འདྲས་ཅིག་ཞུ་ཡས་ཡིན། ལགས་སེ་དགྲ་འདུལ་ལགས། ད་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཨ་ནི་མོན་ཊ་ན་བོད་མིའི་སྤྱི་མཐུན་ཚོགས་པ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།